རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་ཕུན་ཚོགས་ཡིན། དེ་རིང་ང་ཚོ་སློབ་ཚན་དེ་མུ་མཐུད་ནས་དཔེ་ཀློག་གི་སློབ་ཚན་འགྲོ་ཡ་ཡིན། བསླབ་བྱ་དེབ་ཀྱི་མིང་ལ་A Tibetan Revolutionary བོད་མི་གསར་བརྗེ་བ་ཞིག་ཟེར་བའི་དེབ་དེ་རེད། དེ་ནས་ད་བར་དུ་ངས་དེབ་འདི་གི་སློབ་ཚན་གཉིས་ཁྲིད་ཟིན་པ་ཡིན། ད་ང་ཚོ་དེབ་འདིའི་ནང་གི་ལེའུ་དང་པོ་དེ་འབའ་པ་ཕུན་ཚོགས་དབང་རྒྱལ་གྱི་ཆུང་དུས་བྱིས་པའི་གི་ནས་འཚོ་བ་ག་འདྲ་ཡོད་མེད་ཀྱི་སྐོར་དེ་ཆགས་བསྡད་ཡོད་རེད། ད་འདིའི་གི་ལེའུ་འདི་གི་མིང་ལ Childhood in Bathang ཟེར་བ་དེ་རེད། ཆུང་དུས་འབའ་ཐང་གི་འཚོ་བ་ཟེར་བ་དེ་རེད། དེ་ནས་ངས་སློབ་ཚན་གཉིས་འདི་གི་ནང་ལ་ཚན་པ་གཉིས་གཉིས་ཀློག་ཡོད་རེད། Paragraph གཉིས་གཉིས། ང་ཚོ་སློབ་ཚན་རེ་རེ་ལ་ནི་Paragraph གཉིས་གཉིས་བྱས་ནས་ཀློག་ཡ་ཡིན། དེ་ནས་ད་སློབ་ཚན་འདི་གཉིས་ནང་ལ་འབའ་པ་གི་ས་ཆ་གི་ཆགས་སྟངས་དང་གཅིག་ཆབ་སྲིད་ཀྱི་རྙོག་དྲ་ག་འདྲ་ཡོད་མེད། ཕ་མེས་ཀྱི་ཁོ་རང་འབའ་པ་ཕུན་ཚོགས་དབང་རྒྱལ་ཁོ་རང་གི་ཕ་མེས་ཀྱི་འཆར་གཞི་ལ་སོགས་པའི་གི་གནས་ཚུལ་མང་པོ་ཅིག་འགྲོ་ཟིན་པ་རེད། དེ་ནས་ད་དེ་རིང་གི་ང་ཚོ་སློབ་ཚན་འདི་ཀློག་མཚམས་འདྲ་བོ་དེ་འདི་ནས་མར་སླེབས་བསྡད་ཡོད། འདི་ནས་མར་བྱས་ནས། དེ་བྱས་དེ་ནས་འདི་བར་དུ་ད་དེ་ལ་མཆན་དང་པོ་ཡོད་ས་ཅིག་འདུག་འདི་བར་དུ་ནི་དེ་རིང་ང་ཚོ་སློབ་ཚན་གྱི་ཀློག་ཡག་གི་ད་ Paragraph གཉིས་དེ་ཆགས་བསྡད་ཡོད་རེད། དེ་ནས་ཐོག་མར་ངས་སློབ་ཚན་དེ་རྣམ་པ་ཚོ་ལ་བོད་སྐད་ནང་ལ་འགྲེལ་བཤད་མ་བརྒྱབ་པའི་སྔོན་ལ་ནི་དབྱིན་ཇི་ནང་ལ་ཚར་གཅིག་ཀློག་ཡ་ཡིན། དེ་ནས་ངས་འདི་གི་དེབ་འདི་དབྱིན་ཇི་ནང་ལ་རྣམ་པ་ཚོར་འགྲེལ་བཤད་རྒྱག་ཞོར་ཀློག་ཞོར་ལ་ང་རང་གི་དེབ་འདི་གི་འགྱུར་རྒན་ཆུང་ཚེ་རིང་གིས་བསྒྱུར་བཞག་པ་ནི་བོད་མི་གསར་བརྗེ་བ་ཟེར་བ་དེ་མཉམ་དུ་ཀློག་གི་ཡོད། ང་རང་སྤྱིར་བཏང་ནམ་རྒྱུན་འགྱུར་ལ་བལྟས་ཚེ་དོ་སྣང་དང་དབྱིངས་ཡོད་དུས་ཙམ་པ་ལ་ཡང་རྒན་ཆུང་ཚེ་རིང་གི་འགྱུར་དེ་ཧ་ཅང་ཡག་པོ་ཡོད་དུས་སོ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 ་ལ་ཅིག་བློ་སྐྱེད་དང་དེ་འདྲའི་རག་ཡག་གི་ཆེད་དུ་ཀློག་གི་ཡོད། བྱས་ཙང་ངས་དེ་རིང་ང་ཚོ་སློབ་ཚན་འདིའི་གི་བསླབ་བྱ་ Paragraph གཉིས་འདི་གི་འགྱུར་འདི་ཡང་འདི་ལ་མཉམ་དུ་བཀོད་བཞག་ཡོད། ཨ་ནི་ང་ཚོ་ངས་ཚང་མ་འགྲེལ་བཤད་བརྒྱབ་ཚར་བའི་རྗེས་ལ་ཨ་ནི་ང་ཚོ་འདི་གི་འགྱུར་འདི་མཉམ་དུ་ཅིག་ཀློག་པ་ཡིན་ན་ད་རྣམ་པ་ཚོ་ལ་འགྲེལ་བཤད་སྐད་རྒྱག་དགོས་མ་རེད་དེ་རེད། དེ་ནས་ངས་དེ་རིང་གི་སློབ་ཚན་དེ་འགྲེལ་བཤད་མ་བརྒྱབ་པའི་སྔོན་ལ་སྔོན་ལ་ཚར་གཅིག་བཀླགས་པ་ཡིན་ན། I liked school and learning, and I worked hard. My parents wanted me to be proficient in the Tibetan language and therefore arranged for me to take extra language instruction from a former monk who had set up the first library in Bathang. Because one of my friends lived in the Christian orphanage, I also learned many Christian songs and Western stories that the missionaries had translated into Tibetan. I remember delighting in songs like Silent Night and in the tales of Ali Baba. For a while, it looked like I was going to have a more or less normal, happy childhood. But the current of events in the region was simply too strong. Our people, the Khambas, have always deeply resented being ruled by outsiders, and there were repeated uprisings against the Chinese officials and troops in our area. My father was active in the anti-Chinese resistance, and I grew up hearing stories of past battles and brave Khamba heroes. I can pinpoint fairly exactly the time when I began to develop my first feelings about issues like independence, autonomy, and resistance. It was when Kesang Tsering came to Bathang in 1932. I was 10 years old at the time. ད་དེ་རིང་ང་ཚོ་གི་ཀློག་བྱ་ Paragraph གཉིས་དེ་དེ་རེད། དེ་ནས་ངས་རྣམ་པ་ཚོ་ལ་འདི་ནས་མར་བརྒྱུད་པ་རེ་རེ་བཞིན་དུ་ཀློག་གི་ཀློག་གི་ཚིག་རེ་རེ་བཞིན་དུ་ནི་འགྲེལ་བཤད་རྒྱབ་ཅིག་བྱས་པ་ཡིན་ན། དེ་ནས་ངས་རྣམ་པ་ཚོ་ལ་ཡང་ནམ་རྒྱུན་ད་ངས་དཔེ་ཀློག་གི་སློབ་ཚན་དེ་མ་ཡིན་པ་བརྡ་སྤྲོད་ཀྱི་སློབ་ཚན་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་བའི་སློབ་ཚན་ཅིག་ཁྲིད་ཀྱི་ཡོད་རེད། དེབ་འདི་ད་ཕལ་ཆེར་སློབ་ཚན་36ར་ཅིག་བར་དུ་ཁྲིད་ཚར། འདིའི་ནང་ལ་ད་བརྡ་སྤྲོད་ཀྱི་འགྲོ་སྟངས་མང་པོ་ཅིག་དབྱིན་ཇིའི་ནང་ལ་དབྱིན་ཇིའི་གོམ་པ་དང་པོ་གི་བརྡ་སྤྲོད་རིམ་པ་དང་པོ་གི་བརྡ་སྤྲོད་མང་པོ་ཅིག་འགྲེལ་བཤད་བརྒྱབ་ཟིན་པ་རེད། ད་འདིའི་ནང་ལ་ཡོད་པའི་གི་བརྡ་སྤྲོད་ཀྱི་འགྲོ་སྟངས་ཁ་ཤས་འདི་གི་ང་ཚོ་དེབ་ནང་ལ་ཡོང་གི་རེད། ད་དེ་རིང་གི་ཚན་པ་འདིའི་ནང་ལ་ངས་རྣམ་པ་ཚོ་ལ་ཟུར་འདོན་བྱས་ནས་ཞོར་འཕྲོ་བྱས་ནས་ལབ་པ་ཡིན་ན་ཡང་ནམ་རྒྱུན་བརྡ་སྤྲོད་སྦྱང་མཁན་གྱི་སློབ་མ་ཚོ་ལ་ཕན་གྱི་རེད་བསམ་གྱི་འདུག་དེ་བྱས། I liked school and learning and I worked hard. ད་ང་སློབ་གྲྭ་ལ་དགའ་པོ་ཡོད། I liked. ད་ like ཟེར་བ་དེ་དགའ་པོ་ཡོད་པ་དང་རེད་བ། ཨ་ནི་དེ་གི་ ED D དེ་བྲིས་པ་ཡིན་ན་ག་རེ་རེད། ད་འདས་ཚིག་ཆགས་ཀྱི་རེད། བྱས་ཙང་ང་སློབ་གྲྭ་ལ་དགའ་པོ་ཡོད་ཟེར་བ་དེ་རེད། ད་འདི་ past simple རེད་འདུག་དབྱིན་ཇིའི་བརྡ་སྤྲོད་དུས་གསུམ་ནང་ལ་ དུས་འདས་པ་སྤྱིར་བཏང་བ་ཟེར་བ་དེ་རེད། And learning. ད་སྦྱང་བྱ་ལ་སློབ་སྦྱོང་བྱེད་ཡ་ལ་དགའ་བོ་ཡོད། སྦྱང་ཡ་ལ་དགའ་བོ་ཡོད། སློབ་གྲྭ་ལ་དགའ་བོ་ཡོད་ཟེར་བ་དེ་རེད། དེ་ནི་ད་དེ་ལ་རྣམ་པ་ཚོ་ཏོག་ཙམ་འཁྲུག་སྲིད་པ་རེད། Learning ཟེར་བ་དེ། སྤྱིར་བཏང་ང་ཚོ་learn ཟེར་བ་ཡིན་ན་ག་རེ། སྦྱང་བ་དེ་གི་བྱ་ཚིག་རེད་བ། བསླབ་པ་དང་སྦྱང་བ་དེ་གི་བྱ་ཚིག་རེད། ཨ་ནི་ing སྦྱར་བ་ཡིན་ན་ད་ལྟ་བ་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། ད་ཡིན་ན་ཡང་འདི་ཡང་བྱ་ཚིག་འདི་འདྲའི་མཚམས་མཚམས་ལ་ing དུས་དུས་ཙམ་པ་ལ་དེའི་གི་མིང་རྐྱང་བཟོ་འདྲ་བོ་ཅིག་སྦྱང་བྱ་བཟོ་འདྲ་བོ་ཅིག་ལ་གོ་འགྲོ་གི། བྱས་ཙང་ང་སློབ་གྲྭ་ལ་དགའ་བོ་ཡོད་ལ་སྦྱང་ཡ་ལ་ཡང་དགའ་བོ་ཡོད་ཟེར་བ་དེ་རེད། And I worked hard. ཨ་ནི་ངས་ཀྱིས་དཀའ་ལས་ཞེ་པོ་བརྒྱབ་ཡིན་ཟེར་བ་དེ་རེད། Work ཟེར་བ་དེ་ལས་ཀ་བྱེད་པ་དེ་འདྲ་ལ་གོ་དགོས་རེད། ད་ད་ལྟ་འདི་ལ་སྐབས་དོན་ག་རེ་གོ་ཡ་རེད། ཨ་ནི་སློབ་སྦྱོང་བྱེད་དུས་ཙམ་པ་ལ་སོ་སོ་གི་ཧུར་བརྩོན་གང་ནུས་བྱས་ཡིན་ཟེར་བ་དེ། གང་ཐུབ་ཅི་ཐུབ་ཀྱིས་དེ་ནི་ཅིག་སློབ་སྦྱོང་ལ་དཀའ་ལས་བརྒྱབ་ཡིན་ཟེར་བ་དེ་རེད། My parents wanted me to be proficient in the Tibetan language and therefore arranged for me to take extra language instruction from my former monk who had set up the first library in Batang. ད་དེ་བརྒྱུད་པ་དེ་གང་འཚམ་རིང་པོ་འདུག་ད་ཡིན་ན་ང་ཚོ་དུམ་བུ་བྱས་ནས་མར་འགྲེལ་བཤད་བྱས་པ་ཡིན་ན། My parents ངའི་ཕ་མ་ཟེར་བ་དེ་རེད། My ཟེར་དུས་ཙམ་པ་ངའི་ཟེར་བ་དེ་རེད། Parents ཟེར་བའི་གི་ཚིག་དེ་ཡང་དོ་སྣང་སྤྲད་དགོས་དེ་གལ་ཆེན་པོ་རེད། ད་དེ་སྤྱིར་བཏང་ང་ཚོ་སོ་སོ་གི་ཕ་མ་ལབ་དུས་ཙམ་པ་ད་ག་རང་དབྱིན་ཇི་ནང་ལ་parents ལབ་ན་ཏག་ཏག་ཡོད་རེད། ད་ཡིན་ན་འདི་གཉིས་བོད་སྐད་དང་གཅིག་དབྱིན་ཇི་གཉིས་ལ་མི་འདྲ་བ་ག་རེ་རེད་ཟེར་བ་ན། Parents ཟེར་བ་དེ་ཕ་མ་ཟེར་བའི་གི་ཚིག་གཉིས་དེ་བསྡུས་བཞག་པ་དེ་རེད། Father དང་mother གཉིས་ཀྱི་སྤྱི་མིང་ཅིག་ཡོད་རེད་བ། དེ་འདྲ་བ་ཆགས་པ། ད་ང་ཚོ་བོད་སྐད་ནང་ཡིན་ན་ཕ་ཟེར་ན་ཕ་བྱས། མ་ཟེར་ན་མ་བྱས། དེ་གཉིས་ཀ་མཉམ་དུ་སྦྱར་བ་ཡིན་ན་ཕ་མ་ཟེར་དེ་རེད། ཁོ་གཉིས་གཉིས་སུ་གྲུབ་པའི་གི་མིང་ཅིག་ཡོད་མ་རེད་བ། ད་དབྱིན་ཇིའི་ནང་ལ་father དང་mother གཉིས་ཀྱི་མིང་ལ་parents ཟེར་བ། ད་དེ་མང་ཚིག་ཡིན་པ་ཡིན་ན་ཕ་མ་གཉིས་ཀ་བཤད་ཡ་ཡིན་པ་ཡིན་ན་འདི་S དེ་བཀོལ་དགོས་རེད། ཡིན་གཅིག་མིན་གཉིས་ཕ་མ་གཉིས་ཀ་གོ་དགོས་རེད། ད་མཚམས་མཚམས་ལ་སོ་སོ་གི་ཕ་ཡིན་ན་འདྲ་ཡང་མིན་ན་མ་ཡིན་ན་གཅིག་གྲོངས་ཚར་བའི་གཞུག་གུ་ལ་ཨ་ནི་S དེ་རྒྱག་ས་འགྲོ་གི་མ་རེད་བ། ཁྱོད་རང་ལ་ཕ་མ་གཅིག་མ་གཏོགས་མེད་དུས་ཙམ་པ་ལ་དེ་དུས་སྐབས་སུ་ད་S དེ་འབྲི་གི་མ་རེད། My parent is working hard ལབ་ཡིན་ན་ད་མ་ཡིན་པ་ཡིན་ན་མ་དེ་དཔེ་དཀའ་ལས་རྒྱག་གི་ཡོད་རེད། ལས་ཀ་ཞེ་པོ་བྱེད་ཀྱི་ཡོད་རེད་ཟེར་བ་དེ་རེད། ད་དེ་དུས་ཙམ་པ་བོད་སྐད་ལ་ཚུར་བསྒྱུར་དུས་ཙམ་པ་ལ་ང་ཚོ་ཕ་མ་ལབ་ནས་བསྒྱུར་ན་འགྲིག་གི་ཡོད་མ་རེད། ད་དང་པོ་ཕ་རེད་འདུག་མ་རེད་འདུག་ལྟ་ཡ་རེད། བྱས་ཙང་འདི་དེ་དོ་སྣང་སྤྲད་དགོས་ཡ་གལ་ཆེན་པོ་རེད། རྣམ་པ་ཚོ་དེ་བྱས། ད་ངའི་ཕ་མ་གཉིས་wanted ཟེར་བ་དེ་ག་རེ་འདོད་པ་རེད། ཅིག་བྱ་བ་ཅིག་བྱེད་སྙིང་བྲོད་པ་འདོད་པ་སོ་སོ་གི་དམིགས་ཡུལ་བཟོ་འདྲ་ཅིག་ཡོད་ར། Wanted me to be proficient in Tibetan language. ད་ཁོ་གཉིས་ག་རེ་འདོད་ཀྱི་ཡོད་རེད་ཟེར་ང་ལ། To be proficient ལབ་ཙམ་པར་རང་རྐྱ་འཕེར་བ། ད་ཅིག་ཡི་གེ་ཡིན་པ་ཡིན་ན་སོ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 ་ཅིག་རང་རྐྱ་འཕེར་བ། སྐད་ཡིག་བྱང་ཆ་དོད་པོ་ཡོང་ཡ་ཆུ་རྒྱུག་རྒྱུག་ཡོང་ཡ་ཆགས་ཡག་གི་ནི་འདོད་པ་ཡོད་རེད། སྐད་ཡིག་ག་རེ་ལ། In Tibetan language, in the Tibetan language. བོད་ཀྱི་སྐད་ཡིག་ལ་ནི་བྱང་ཆ་དོད་པ་ཅིག་ཡོང་ཡ་ལ་ཁོ་གཉིས་དམིགས་ཡུལ་ཡོད་རེད། ངའི་ཕ་མ་འདི་གཉིས། And therefore བྱས་ཙང་ཟེར་བ་དེ་འདྲ་ཡིན་པ་ལ་བརྟེན་ནས་སོ་ནོ་ཅིག Arranged for me to take extra language instruction from a former monk. བྱས་ཙང་ཁོ་གཉིས་ཀྱིས་ག་རེ་བྱས་ཤག Arrange ཟེར་བ་དེ་བཀོད་སྒྲིག་བྱས་པ་རེད། གྲ་སྒྲིག་བྱས་པ་བཀོད་སྒྲིག་བྱས་པ། ད་ཁོ་ལ་ག་རེ་བཀོད་སྒྲིག་བྱས་ཤག To take extra language instruction. ད་language ཟེར་ན་སྐད་ཡིག་ཆགས་སོང་། Instruction ཟེར་དུས་ཙམ་པ་ལ་ལམ་སྟོན་དང་ཅིག་མཛུབ་སྟོན་ལ་གོ་ཡ་རེད། ད་དེ་འདྲ་དེ་ལ་ག་རེ་རེད། བོད་ཀྱི་བརྡ་སྤྲོད་སྦྱང་ན་འདི་འདྲའི་སྦྱང་དགོས་རེད་ཟེར་འགྲོ། རྩོམ་རིག་བྲིས་ན་འདི་འདྲའི་བྲི་གི་རེད་ཟེར་འགྲོ་ཅིག་ཡོད་རེད་བ། ད་སློབ་ཚན་མཐོ་བ་དེ་འདྲའི་བླངས་པ་རེད། Extra ཟེར་དུས་ཙམ་པ་འཕར་མ་མཐོ་བ་རེད། ད་སྤྱིར་བཏང་ནམ་རྒྱུན་ཁོ་འབའ་པ་ཕུན་ཚོགས་དབང་རྒྱལ་ཁོ་རང་ལོ་7་ཙམ་ནས་ད་ལྟ་དེ་འབའ་ཐང་ལ་རྒྱ་ནག་སྲིད་གཞུང་གིས་རྒྱབ་བཞིན་རྒྱབ་ཚར་བའི་གི་དེང་དུས་ཀྱི་སློབ་གྲྭ་དེ་ནང་ལ་འགྲོ་གི་ཡོད་ལབ་སོང་། ཁོ་དེ་ལ་འགྲོ་ནས་ག་རེ་སྦྱང་གི་འདུག་ཁོ་ཚོ་བོད་ཡིག་དང་རྒྱ་ཡིག་ཨང་རྩིས་སྦྱང་གི་འདུག་ད་དེའི་སྒང་ལ་ཕ་མས་ཀྱིས་ད་དུང་རེ་བ་བཅངས་ནས་ག་རེ་ཁོ་བོད་ཡིག་ཡག་པོ་ཡོང་ཡག་གི་ཆེད་དུ་ཨ་ནི་འཛིན་གྲྭ་འཕར་མ་དེ་འདྲ་ལེན་གྱི་རེད། བཀོད་སྒྲིག་བྱས་རེད། ད་དེ་འཛིན་གྲྭ་དེ་ག་ནས་ལེན་གི་འདུག From a former monk who had set up the first library in Batang. ད་དེ་ལ་ག་རེ་རེད་ཤག From ཟེར་བ་དེ་ང་ཚོ་ནམ་རྒྱུན་ནི་སྒྲ་ལ་གོ་གོ་ར། གཅིག་དེ་ནི་ཟེར་བ་དེ་དེ་གི་ནི་སྒྲ་དེ་རེད། དཔེར་ན། He is from America. ཁོ་ཨ་རི་ནས་རེད་ཟེར་བ་འདྲ། I am from Tibet. ང་བོད་ནས་ཡིན་ཟེར་བ་འདྲ་ཡོད་རེད་བ། དེ་འདྲ་བོ་ལ་གོ་ནི་སྒྲ་ལ་གོ་ན་ཏག་ཏག་ཡོད་རེད། བྱས་ཙང་ཁོ་གི་སློབ་ཚན་འཕར་མ་སྦྱང་ས་དེ་ག་བ་རེད་ཤག From a former monk. ད་former ཟེར་བ་དེ་ཟུར་པ་ལ་རེད། གོང་མ་དང་ཟུར་པ་དེ་འདྲ་ལ་གོ་དགོས་རེད། གྲྭ་ཟུར་བྱ་དགོས། ད་དེ་ལ་former monk གྲྭ་བ་ལོག་ཚར་རྒྱུ་དེ་འདྲ། ཨ་ནི་སློབ་ཟུར་དེ་འདྲ་ཡིན་པ་ན་former student དེ་འདྲ་ག་རེ་ལབ་ལབ་རེད། བྱས་ཙང་ཁོ་གིས་གྲྭ་ལོག་ཅིག་གི་མདུན་ནས་གྲྭ་ཟུར་ཅིག་གི་མདུན་ནས་ཨ་ནི་བོད་ཡིག་འཛིན་གྲྭ་འཕར་མ་ལེན་དགོས་རེད། ད་དེ་གྲྭ་ཟུར་དེ་ག་རེ་བྱེད་ཀྱི་འདུག Who ཟེར་དུས་ཙམ་པ་ལ་ག་རེ་དེ་ལ་གྲྭ་ཟུར་དེ་རང་ལ་གོ་ཡ་རེད། Pronoun ཆགས་ཀྱི་ཡོད་རེད། མཚམས་མཚམས་ང་ཚོ་སུ་ལ་གོ་དགོས་རེད་བ། ང་ཚོ། Who are you ལབ་ན་ཁྱོད་སུ་ཡིན་ཟེར་ཡ་འདྲ་བོ་ཡོད་རེད་བ། ད་ད་ལྟ་དེ་ལ་who དེ་ག་རེ་རེད། གྲྭ་པ་དེ་ལ་རང་གོ་ཡ་རེད། Who had set up ད་དེ་ལབ་དུས་ཙམ་པ་ལ་དེ་ལ། The former monk རང་གོ་ན་འགྲིག་གོ། The former monk who had set up the first library in Batang. ད་དེ་ལ་ཚིག་set up ཟེར་བའི་ཚིག་དེ་ཤེས་དགོས་གལ་ཆེན་པོ། འདི་ཚིག་འདི་གཉིས་མཉམ་དུ་ཡོང་གི་རེད། ད་དེ་ལ་དབྱིན་ཇི་གི་phrasal verb ལབ་ཀྱི་རེད། ང་ཚོ་ཚིག་མཉམ་དུ་མཉམ་དུ་ཡོང་མཁན་དེ་འདྲ་ཡོད་རེད་བ། ང་ཚོ་བོད་སྐད་ནང་ལ་ཡོད་རེད་བ། དེ་ནང་བཞིན་ཨ་ནི་set up ཟེར་དུས་ཙམ་པ་ལ་ཅིག་བརྒྱབ་པ། བརྩིགས་པ། བཀོད་སྒྲིག་བྱས་པ་དེ་འདྲ་ཡིད་ལ་གོ་གི་རེད། གུར་འདྲ་བ་ཡིན་ན་གུར་སྤར་བ་ལ་ག་རེ། Set up the tent. ཨ་ནི་ཁ་ལག་ཟ་བཞིན་པའི་སྐབས་སུ་ཅོག་ཙེ་དེ་ཚོ་སྒྲིག་ཡག་ཅིག་ཡོད་རེད། དེ་འདྲ་བ་ཡིན་པ་ན་set up the table ག་རེ་ལབ་ན་འགྲིག་གོ། ད་དཔེ་མཛོད་དེ་འདྲའི་དང་ཅིག་ཁང་པ་དེ་འདྲ་རྒྱག་པ་ལ་ཡང་set up ལབ་ན་ཡང་འགྲིག་གོ། བྱས་ཙང་དེ་ལ་ག་རེ་བྱ། First library, library ཟེར་དུས་ཙམ་པ་དཔེ་མཛོད་རེད་བ། འབའ་ཐང་ལ་དཔེ་མཛོད་ཐོག་མ་རྒྱག་མཁན་གྱི་གྲྭ་ལོག་ཅིག་གི་མདུན་ནས་ཨ་ནི་ངའི་ཕ་མ་གཉིས་ཀྱིས་ང་ལ་བོད་ཡིག་གི་སློབ་ཚན་འཕར་མ་དེ་འདྲའི་ལེན་ཡག་ལ་ཨ་ནི་ཁོ་གཉིས་ཀྱིས་བཀོད་སྒྲིག་བྱས་རེད། ད་དེ་རྒྱུ་མཚན་ག་རེ་རེད། ཁོ་བོད་ཡིག་ཡག་པོ་སྦྱོང་ཡག་གི་ཆེད་དུ་དེ་འདྲ་བྱས་རེད་ཟེར་དེ་རེད། དེ་ཆགས་སོང་། དེ་ནས་འདི་ནས་མར་ཕྱིན་པ་ཡིན་ན། Because one of my best friends lived in the Christian orphanage, I also learned many Christian songs and Western stories that the missionaries had translated into Tibetan. དེ་རེད་ཤག་ད་འདི་ནང་ལ་ག་རེ་ལབ་སོང་། ད་because ཟེར་བ་དེ། Because ཟེར་བ་དེ་ང་ཚོ་གང་ཡིན་ཟེར་ན་ཟེར་ཡ་ལ་གོ་ཡ་ཡོད་ར། ད་ལྟ་དེ་ལ་ག་རེ་ཡིན་པ་ལ་བརྟེན་ནས་དེ་འདྲ་ཡིན་པ་ལ་དེ་འདྲ་ཡིན་པ་སོང་ཙང་ཟེར་ཡ་དེ་ལ་གོ་ཡ་རེད། ད་འདི་ག་རེ་ཤག One of my best friends. Best ཟེར་བ་ནི་ཡག་པོ་ཡག་ཤོས་དེ་ཆགས་ཀྱི་ཡོད་རེད། Friend ཟེར་ན་གྲོགས་པོ་རེད། ད་གྲོགས་པོ་ཡག་ཤོས་ཤིག་ཟེར་བ་དེ་རེད། དེ་ལ་one ལབ་འདུག One ལབ་ན་གཅིག་གོ་གི་ཡོད་རེད། One of my best friends. ད་གྲོགས་པོ་ཡག་ཤོས་མང་པོ་ཡོད་པའི་ཁྲོད་ནས་གྲོགས་པོ་ཡག་ཤོས་གཅིག་རང་ལ་བཤད་ཀྱི་ཡོད་རེད། དེ་ལབ་དུས་ཙམ་པ་ལ་རྣམ་པ་ཚོ་ཡང་དེ་ལ་དོ་སྣང་སྤྲད་དགོས་གལ་ཆེན་པོ་དཔེ་ཡོད་རེད། དབྱིན་ཇིའི་བརྡ་སྤྲོད་ཀྱི་འགྲོ་སྟངས་ཟེར་དགོས་རེད། ད་ཡི་གེ་གི་གཤིས་ཀ་འདྲ་བོ་ཅིག་ག་རེ་རེད་ཟེར་བ་ན། One of my best friends. གྲོགས་པོ་མང་པོ་ཁྲོད་ནས་གཅིག་རང་བཤད་དུས་ཙམ་པ་ལ། ཡིན་ན་ཡང་དེ་ལ་ཡང་friend ཟེར་བ་དེ་ལ་ཡིན་གཅིག་མིན་གཉིས་འདི་འབྲི་དགོས་རེད། S དེ་བཀོད་དགོས་རེད། མང་ཚིག་རེད། ཁོ་གྲོགས་པོ་མང་པོ་ཁྲོད་ནས་གཅིག་རང་བཤད། བཤད་ཡག་གི་གྲོགས་པོ་གཅིག་རང་རེད། དེ་ཡིན་ན་ཡང་བཤད་དུས་ཙམ་པ་ལ་གྲོགས་པོ་མང་པོ་ཁྲོད་ནས་གཅིག་དེ་བཤད་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་གཅིག་མིན་གཅིག་one of ལབ་ཚར་བའི་གཞུག་གུ་ལ། ཨ་ནི་ཁྱོད་རང་གི་ཤེས་བྱ་གང་ཡིན་པ་དེའི་གི་ཚིག་ག་རེ་ཡིན་ན་དེ་མང་ཚིག་བཀོད་དགོས་དེ་དཔེ་གལ་ཆེན་པོ། ད་ལྟ་ང་ཚོ་བོད་པ་མང་པོ་ཅིག་གིས་དབྱིན་ཇི་སྦྱང་མཁན་གྱི་དཔེར་ན་གཞིས་ཆགས་དང་ཅིག་འདི་འདྲའི་ཁ་ལ་ད་ཅིག་འཚར་ལོངས་བྱུང་བསྡད་པའི་གི་བོད་པའི་གི་སློབ་ཕྲུག་མང་པོ་ཡོད་རེད་བ། ཨ་ནི་ཅིག་བཙན་བྱོལ་གཞུང་གི་སློབ་གྲྭ་ཆ་ཚང་འགྲོ། རྒྱ་གར་གྱི་མཐོ་སློབ་དེ་ཚོ་འགྲོ། ཨ་ནི་ཕྱིས་སུ་ཨ་རི་དང་ཅིག་ཡོ་རོབ་འདི་འདྲའི་གི་ཅིག་མཐོ་སློབ་ཆ་ཚང་འགྲོ་ཚར་བའི་རྗེས་ལ་ད་དུང་འདི་གི་འགྲོ་སྟངས་དེ་ཏག་ཏག་མི་བསྡད་མཁན་དཔེ་མང་པོ་ཡོད་རེད། ད་ནམ་རྒྱུན་ང་ཚོ་དོ་སྣང་བྱས་ནས་བལྟས་བསྡད་པ་ཡིན་ན། གཏམ་བཤད་སྤེལ་དུས་ཡིན་ན་རེད། དེ་འདྲ་སྤྱིར་བཏང་འདི་གི་ཚིག་དེ་འཁྲུག་ཡག་སྟབས་བདེ་བོ་དཔེ་ཡོད་རེད། ག་རེ་བྱས་ལབ་ཡིན་ན་ང་ཚོ་ཁ་ལ་སོ་སོ་གིས་ཅིག་བཙན་པོ་བྱས་ནས་ཁ་ལ་འཇགས་པ་མ་བཟོ་ན་ཁོ་ཁ་ལ་ཞེ་དྲག་བསྡད་གི་མ་རེད། ད་ང་འདྲ་བོ་ཡིན་ན་ནམ་རྒྱུན་དབྱིན་ཇི་མཉམ་དུ་སྐད་ཆ་བཤད་དུས་ཙམ་པ་ལ་མཚམས་མཚམས་འདི་གི་ནོར་འཁྲུལ་དེ་རང་དབང་མེད་པར་ཁ་ནས་ཤོར་འགྲོ་གོ། བརྡ་སྤྲོད་ཀྱི་འགྲོ་སྟངས་དེ་ཤེས་ཀྱི་ཡོད་རེད། དེ་ཡིན་ན་ཡང་ཁ་ནས་ཏག་ཏག་ཐོན་གོ་མ་རེད། ད་ཡི་གེ་བྲི་དུས་ཙམ་པ་ལ་རྣམ་པ་ཚོ་འདི་དཔེ་གལ་ཆེན་པོ་རེད། ད་ག་རང་བྲི་དགོས་གོ་རེད། སྐད་ཆ་བཤད་དུས་ཙམ་པ་ལ་གཟབ་ནན་བྱས་ནས་བཤད་པ་ཡིན་ན་ཁོ་ཏག་ཏག་ཡོང་གོ། ད་མཚམས་མཚམས་འདི་གི་ནོར་འཁྲུལ་དེ་ཡོང་གི་རེད། ཨ་ནི་ཅིག་མ་མཐའ་ས་ལ་ད་སྲིད་སྐྱོང་སྲིད་ཟུར་བློ་བཟང་སེང་གེ་ཡིན་པ་ཡིན་ན་ཧར་ཝར་ཌི་ནས་མཐར་ཕྱིན་ཟིན་པའི་གི་རྦད་དེ་འབུམ་རམས་པ་རེད་བ། ཡིན་ན་མཚམས་མཚམས་འདི་གི་ནོར་འཁྲུལ་དེ་ང་ཚོ་སྐད་ཆ་ཉན་བསྡད་པ་ན་ཡོང་གོ་རེད། དེ་འདྲ་བོ་རྣམ་པ་ཚོ་གི་དོ་སྣང་སྤྲད་དེ་ད་འདི། ད་ཡིན་ན་འདི་བརྡ་སྤྲོད་ཀྱི་ཡི་གེ་བྲི་དུས་ཙམ་པ་ལ་ཡིན་གཅིག་མིན་གཉིས་དེ་འདྲའི་བྱས་ནས་དོ་སྣང་སྤྲད་དགོས་ཡ་དེ་རེད། དེ་ཆགས་སོང་། དེ་ཅི་ད་ཁོ་གི་གྲོགས་པོ་ཡག་ཤོས་ཤིག་ལབ་སོང་། ག་བ་ལ་བསྡད་ཀྱི་འདུག Lived ཟེར་དུས་ཙམ་པ་ལ་བསྡད་ས་རེད། བསྡད་པ་རེད། In the Christian orphanage. ཁོ་གི་གྲོགས་པོ་ཡག་ཤོས་ཅིག་ནི་ད་འབའ་པ་ལ་ཡོད་པའི་གི་ཡེ་ཤུ་གི་དེ་དྭ་ཕྲུག་ཁང་དེ་ལ་བསྡད་ཀྱི་ཡོད་རེད། བསྡད་ཀྱི་ཡོད་པ་སོང་ཙང་ཟེར་བ་དེ་རེད། ཁོ་དེ་ལ་བསྡད་ཀྱི་ཡོད་པ་སོང་ཙང་། I also learned many Christian songs and Western stories. ངས་ཀྱང་ཟེར་བ་དེ་རེད། Also ཟེར་དུས་མ་ང་ཚོ་ཀྱང་ཡང་འང་ལ་གོ་ན་འགྲིག་གི་རེད་དེ་ལ། ངས་ཀྱང་ཨ་ནི་ཡེ་ཤུ་གི་ད་ཆོས་གཞས་དེ་འདྲ་ཡོད་རེད་བ། ཁོ་རང་ཚོ་ཆོས་དང་འབྲེལ་བའི་ Christian song ཡེ་ཤུ་གི་གཞས་དང་གཅིག་ཨ་ནི་ནུབ་ཕྱོགས་ཀྱི་སྒྲུང་མང་པོ་ཞིག་སྦྱངས་ཡིན་ཟེར། Learn དེ་ལ་ཙམ་པ་སྦྱང་བ་ལ་གོ་གི། ད་ངས་དེ་ཁོ་དེ་ཡིན་པ། ཁོ་གི་གྲོགས་པོ་ཡག་ཤོས་དེ་དེ་ཡིན་པ། ངས་ཀྱང་དེ་འདྲ་གི་སྒྲུང་དང་གཅིག་གཞས་མང་པོ་ཅིག་སྦྱངས་ཡིན་ཟེར། That ཟེར་བ་དེ་ད་འདི་ཡི་ཡེ་ཤུ་གི་ཆོས་གཞས་དང་གཅིག་ནུབ་ཕྱོགས་ཀྱི་སྒྲུང་དེ་ཚོ་རང་གོ། That the missionaries had translated into Tibetan. ད་འབའ་པ་ལ་ ཡེ་ཤུ་གི་ཆོས་སྤེལ་མཁན་མང་པོ་ཅིག་འདུག་དེ་ཚོ་ལ་མི་ཤི་ན་རི་ཟེར་ལབ། ཁོ་ཚོ་གིས་བསྒྱུར་ཟིན་པ། ག་བ་ལ་བསྒྱུར་ཟིན་འདུག་བོད་ཡིག་གི་ནང་ལ། Had translated into Tibetan. ད་བྱས་ཙང་སྦ་བ་ལ་ཡོད་པའི་གི་ཡེ་ཤུ་ཆོས་སྤེལ་མཁན་དེ་ཚོ་གིས་བོད་ཡིག་ལ་བསྒྱུར་ཟིན་པའི་ཡེ་ཤུ་གི་ཆོས་གཞས་དང་གཅིག་ནུབ་ཕྱོགས་ཀྱི་སྒྲུང་མང་པོ་གཅིག་ནི་ང་རང་གི་གྲོགས་པོ་ཡག་ཤོས་ཅིག་དྭ་ཕྲུག་ཁང་ལ་ཡོད་པ་དེ་ལ་བརྟེན་ནས་བསྡད་མཁན་དེ་དང་མཉམ་དུ་ནི་ཁོ་གིས་དེ་འདྲ་བྱས་ནས་སྒྲུང་དང་གཅིག་གཞས་དེ་འདྲ་མང་པོ་ཅིག་ངས་ཤེས་ཀྱི་ཡོད། I remember delighting in songs like Silent Night and in the Tales of Ali Baba. I remember. ད་ངས་དྲན་གསོ་གི་འདུག་ཟེར་བ་དེ་རེད། འདི་གི་བརྒྱུད་པ་འགྲོ་སྟངས་དེ་ག་རེ་རེད་ཤག་ང་ཚོ་བརྡ་སྤྲོད་ཀྱི་སློབ་ཚན་ལ་ཡང་བསམ་བློ་བཏང་བ་ཡིན་ན། ང་ཚོ་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ནང་ལ། I remember ཞེས་དུས་ཙམ་པ་ག་རེ་རེད། Present simple. དུས་ད་ལྟ་བ་སྤྱིར་བཏང་དེ་ཆགས་ཀྱི་རེད་བ། ད་དེ་བཤད་དུས་ཙམ་པ་ལ་ག་རེ་རེད། འབའ་བ་ཕུན་ཚོགས་དབང་རྒྱལ་ཁོ་རང་སྐོར་ལ་རང་བཤད་དགོས་རེད། ད་ད་ལྟ་དེབ་དེ་རྩོམ་བཞིན་པའི་སྐབས་སུ་ཁོ་རང་ལོ་ཆེན་པོ་སླེབས་ཚར་བ། ད་ཁོ་འདི་ག་རེ་སྐབས་སུ་ཕྱིར་དྲན་བྱེད་དགོས་རེད། ཁོ་རང་བྱིས་དུས་སྐབས་སུ་འབའ་པ་ལ་ཡོད་པའི་སྐབས་སུ་ནི་གཞས་འདི་འདྲ་འདི་འདྲ་སྦྱངས་ཡིན་ཟེར་རྒྱུ་ར། དེ་འདྲའི་སྐོར་ལ་སྐད་ཆ་བཤད་དུས་ཙམ་པ་ལ་ཁོ་ག་རེ་ལབ་སོང་། I remember. ད་ངས་དྲན་གསོ་གི་འདུག་ག་རེ་དྲན་གསོ་གི་འདུག Delighting in songs like Silent Night. ད་དེ་ལ་delight ཟེར་བ་དེ་རེད། Delight ཟེར་བ་ན་སེམས་དགའ་བ་དང་གཅིག་སྣང་བ་འགྲོ་བ་ཡིད་འཕྲོག་པ་དེ་འདྲའི་ལ་གོ་དགོས་རེད། ད་འདིའི་གི་ཚིག་འདི་གི་རྗེས་ལ་ག་དུས་ཡིན་ན་in ཟེར་བའི་གི་ཕྲད་དེ་ཡོང་གི་རེད། Delighting in songs like Silent Night. ཨ་ནི་གཞས་དཔེར་ན་ཁུ་སིམ་གྱི་མཚན་མོ་ཟེར་བ་དང་། Night ཟེར་བ་ན་མཚན་མོ་གཅིག Silent ཟེར་བ་ན་ཁུ་སིམ་ཟེར་བ་ལ་གོ་དགོས་རེད་བ། ད་ཁུ་སིམ་གྱི་མཚན་མོ་ལྟ་བུའི་གཞས་ལ་སོ་སོ་གཅིག་སྣང་བ་ཕྱིན་པ་དབྱིངས་ཞུགས་པ་དགའ་བོ་ཡོད་པ། ད་ཁོ་རང་རང་གི་སྐོར་ལ་བཤད་དགོས་རེད། Delighting in ཟེར་བ་དེ། And in the Tales of Ali Baba. ཨ་ལི་བྷ་བྷའི་གི་གཏམ་རྒྱུད་སྒྲུང་དེ་འདྲ་ཡོད་རེད་བ། ཨ་ལི་བྷ་བྷའི་གི་གཏམ་རྒྱུད་ཀྱི་སྒྲུང་དང་གཅིག་ཨ་ནི་ཁུ་སིམ་གྱི་མཚན་མོ་ལྟ་བུའི་གཞས་དེ་འདྲ་ལ་སོ་སོ་རྦད་དེ་སྣང་བ་ཕྱིན་པ་དགའ་པོ་ཡོད་པ་དེ་འདྲ་ངས་དྲན་གྱི་འདུག་ད་ཁོ་རང་ཆུང་དུས་ཙམ་པ་ལ་གཞས་འདི་དང་གཅིག་ཨ་ནི་སྒྲུང་འདི་ལ་སོགས་པ་ལ་ཁོ་རང་དཔེ་དགའ་བོ་ཡོད་ས་རེད་བ། དེ་ནི་ངས་ད་ལྟ་དྲན་གྱི་འདུག་ཟེར་བ་དེ་རེད། དེ་ནི་ང་ཚོ་འོག་ནས་མར་བལྟས་པ་ཡིན་ན། For a while, it looked like I was going to have a more or less normal happy childhood. ད་འདི་ནང་ལ་ང་ཚོ་ཚིག་ཤེས་དགོས་པ་ག་རེ་ཤག Childhood ཟེར་བ་དེ་རེད། ང་ཚོ་འབའ་ཐང་དེབ་འདིའི་གི་ད་ལྟ་ང་ཚོ་ཀློག་གཞི་འདི་གི་ཁྱབ་ཁྲ་འདི་ག་རེ། Childhood in འབའ་ཐང་། འབའ་ཐང་གི་བྱིས་དུས་འཚོ་བ་ཟེར་བ་དེ་རེད། ད་བྱེད་དུས་ཙམ་པ་ལ་childhood ཟེར་བ་དེ་བྱིས་དུས་ཀྱི་འཚོ་བ་རེད། ཁོ་ན་ག་འདྲ་བྱིས་དུས་རང་ཁོ་ན་འགྲིག་གོ། ཁ་སང་ངས་གོང་ལ་འགྲེལ་བཤད་བརྒྱབ་ཟིན་པ་རེད། Hood ཟེར་བ་དེ་གོ་ཡ་མང་པོ་ཡོད་རེད་ལ་ཡིན་པ། Child ཟེར་དུས་བྱིས་པ་བྱས། ཨ་ནི་བྱིས་དུས་ལ་གོ་གི་རེད། དེ་ནས་happy ཟེར་བ་ནི་སྐྱིད་པོ་རེད། Normal ཟེར་བ་ནི་རྒྱུན་ལྡན་རེད། དེ་ནས་འདི་ལ་འདིའི་གི་དུམ་བུ་འདི་གཅིག་རང་ལ་བལྟས་པ་ཡིན་ན། For a while ཟེར་བ་དེ་རེད། While ཟེར་བ་ནི་ང་ཚོ་དུས་དང་སྐབས་ལ་གཏོང་དགོས་རེད། ད་for ཟེར་དུས་ཙམ་པ་ལ་དེ་རིང་དེ་ལ་རིང་ལ་ཟེར་བ་འགྲོ་བ་དང་། དེའི་གི་རིང་ལ་ཟེར་འདི་ལ་གོ་ན་འགྲིག་ད་བྱས་ཙང་for a while དུས་སྐབས་གཅིག་གི་རིང་ལ་ཟེར་བ་འདྲ་ཅིག་གོ་དགོས་རེད། For a while ད་དུས་སྐབས་དེ་དུས་ཚོད་རིང་པོ་མ་རེད། དུས་ཚོད་ཐུང་ཐུང་རེད། ད་སྐད་ཅིག་གཅིག་རང་མ་ཡིན་པ་བྱས། For a while དཔེར་ན་ལོ་གཅིག་ཙམ་རིང་ལ། ཡང་མིན་ན་ལོ་གཉིས་ཙམ་རིང་ལ། ལོ་གསུམ་ཙམ་རིང་ལ་ཅིག་ཡོད་རེད་བ། དུས་སྐབས་ཐུང་ཐུང་ཅིག་གི་རིང་ལ་ཟེར་བ་འདྲ་ཅིག་རེད། For a while ལབ་དུས་ཙམ་པ་ལ། It looked like. ད་དེ་ལ་looked like ཡང་དུས་འདས་པ་རེད་འདུག་ད་look ཟེར་བ་ཡིན་ན་སྤྱིར་བཏང་ང་ཚོ་མིག་གིས་ལྟ་བ་དང་ད་དེ་འདྲས་ལ་གོ་ཡ་རེད། ད་ད་ལྟ་དེ་ལ་ག་རེ། Looked like ཟེར་དུས་ཙམ་པ་ཚིག་འདི་གཉིས་མཉམ་དུ་ཡོང་དུས་ཙམ་པ་ལ་དེ་ལྟ་བུའི་སྣང་བ། དེ་ལྟ་བུའི་མཐོང་བ། དེ་ལྟ་བུའི་ཤར་བ། སོ་སོ་ལ་ཚུར་ཅིག་ཡང་མིན་ན་ཅིག་དཔེར་ན་ནམ་རྒྱུན་དཔེ་མཚོན་དུ་སྤྱིར་བཏང་གི་རྒྱུན་ལྡན་གྱི་སྐད་ཆ་བཤད་པ་ན། He looks like my friend. ཁོ་ངའི་གྲོགས་པོ་འདྲ་བོ་འདུག་ཟེར་བ་ཅིག་ར། གྲོགས་པོ་དཔེ་འདྲ་བོ་འདུག་ཟེར་བ་དེ་རེད། ད་དེ་ལབ་དུས་ཙམ་པ་ལ། For a while it looked like. སྐབས་གཅིག་གི་རིང་ལ་འདི་ལྟ་བུ་སྣང་སོང་། འདི་ལྟ་བུ་མཐོང་སོང་། འདི་འདྲ་ཅིག་ཤར་སོང་ཟེར་རྒྱུ་དེ་རེད། ད་ག་རེ་ཤར་ཤག I was going to have more or less normal happy childhood. ང་ལ་ག་རེ་ཡོང་ཡ་ཡིན་ཤག་ག་རེ་ཡོང་ཡ་ག་རེ་ཟེར། འདི་ཁོ་རང་ལ་ཨ་ནི་བྱིས་དུས་ཀྱི་འཚོ་བ་སྐྱིད་པོ་ཞིག་དང་ཨ་ནི་རྒྱུན་ལྡན་གྱི་འཚོ་བ་དེ་འདྲས་ཅིག་ཡོང་གི་ཡོད་པ་ལྟ་བུ་ཞིག་སྣང་སོང་། དེ་འདྲ་ཅིག་བྱུང་སོང་ཟེར། ད་འདི་I was going to have ཟེར་བ་འདི་ག་རེ། ང་ཚོ་past continuous ཟེར་བ། དུས་འདས་པའི་ད་ལྟ་བ་ཟེར་བ་ཅིག་ཡོད་རེད་བ། ད་ད་ལྟ་བ་བྱས་དང་བྱེད་བཞིན་པ་དེ་རེད། དེ་དབྱིན་ཇིའི་གི་ད་འགྲོ་སྟངས་ཅིག་རེད། ང་ཚོ་བོད་སྐད་ལ་ཅིག་བརྡ་སྤྲོད་ཀྱི་ནང་ལ་འདི་འདྲའི་འགྲོ་སྟངས་ཡོད་མེད་ཏག་ཏག་ཤེས་མ་སོང་། གང་ལྟར་ཀྱང་དེ་དུས་སྐབས་སུ་ཁོ་རང་ཆུང་ཆུང་ཡིན་པའི་སྐབས་སུ་ད་ཨོ་ད་འབའ་པ་ཕུན་ཚོགས་དབང་རྒྱལ་འདི་ཨ་ནི་རྒྱུན་ལྡན་གྱི་ཕྲུ་གུ་གི་འཚོ་བ་སྐྱིད་པོ་ཅིག་ཡོང་ཡ་ཡིན་པ་གཏན་འཁེལ་རེད་ཤག་ཟེར་རྒྱུ་རེད་བ། དེ་ལྟ་བུ་ལ་གོ་དགོས་རེད། ད་ཡིན་ན་ཡང་འདི་གི་གོང་གི་བརྒྱུད་པ་འདི་གི་ཡང་འདི་གི་དོན་དག་དེ་འགྱུར་བ་བཏང་གི་འདུག་དུས་སྐབས་གཅིག་གི་རིང་ལ་ འབའ་པ་ཕུན་ཚོགས་དབང་རྒྱལ་ལ་རྒྱུན་ལྡན་བྱིས་པའི་གི་འཚོ་བ་སྐྱིད་པོ་ཅིག་ཡོང་གི་ཡོད་པ་ལྟ་བུ་ཅིག་སྣང་རེད། དེ་འདྲ་ཅིག་མཐོང་སྣང་ལ་ཤར་རེད་ཟེར་ཡ་དེ་རེད། ད་དེ་ལ་ཚིག་གཉིས་འདུག་འདི་ལ། More or less ཟེར་བ་དེ་རེད། འདི་ཚིག་གཉིས་འདི་གཉིས་མཉམ་དུ་ཡོང་གི་རེད། More or less། ད་སྤྱིར་བཏང་more ཟེར་བ་ནི་མང་པོ་ཅིག །less ཟེར་བ་ནི་ཉུང་ཉུང་ཅིག །or ལབ་དུས་ཙམ་པ་ཡང་ན་ཟེར་ལ་གོ། ཚིག་རེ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 ་བྱས་ནས་འགྲེལ་བཤད་རྒྱག་པ་ཡིན་ན་རེད་ད། ད་ཡིན་ན་ཚིག་འདི་གསུམ་མཉམ་དུ་ཡོད་དུས་ཙམ་པ་ལ་ཡང་དབྱིན་ཇིའི་གི་འདིར་ཁོ་ལོ་ཁེ་ཤན་ལབ་ན་འགྲིག་གི་འདུག །phrasal verb ལབ་ན་འགྲིག་གི་འདུག །ཚིག་ཚོགས་སོགས་འགྲོ་རེད། ད་འདི་ལབ་དུས་ཙམ་པ་ག་རེ། ཨ་ནི་རུབ་ཚུལ་སོགས་འགྲོ་བ་དང་གཅིག་ཨ་ནི་ཧ་ལམ་བོར་ཚུལ་ཟེར་བ་ཅིག་ར་རུབ་རུབ་ཙམ་ཅིག་བཤད་པ་རེད། དཔེ་ཏག་ཏག་མི་བཤད་པ་ཅིག་རེད་བ། བྱས་ཙང་དེ་ལབ་དུས་ཙམ་པ་ལ་ཧ་ལམ་མ་སོང་ན་ད་བྱིས་པའི་གི་འཚོ་བ་རྒྱུན་ལྡན་དང་གཅིག་ཨ་ནི་སྐྱིད་པོ་ཅིག་དེ་འདྲ་ཅིག་ཡོང་གི་ཡོད་པ་ལྟ་བུ་སྣང་རེད་ཟེར་དེ་རེད། ད་དེ་ལབ་དུས་ཙམ་པ་ལ་ཁོ་གི་དངོས་སུ་ད་ཁོ་རང་གི་འཚོ་བའི་ནང་ལ་ཁོ་ལ་བྱིས་པའི་གི་འཚོ་བ་རྒྱུན་ལྡན་དང་གཅིག་སྐྱིད་པོ་ཅིག་མ་ཡིན་པ། ཨ་ནི་དེ་ལས་ལྡོག་པ་ཅིག་ཡོད་པ་དེ་ང་ཚོ་འདི་གི་བརྒྱུད་པ་འདི་ནས་ཧ་གོ་གི་འདུག་དེ་རེད། But ད་ད་ག་རང་བཤད་སོང་། ཡིན་ན་ཡང་ད་ཁོང་གི་སྐད་ཆ་དེ་ཚོ་ལས་ལྡོག་པ་ཅིག་བཤད་ཡ་རེད་བ། But ཡིན་ན་ཡང་། The current of events in the region was simply too strong. ད་དེ་རི་ཇན་ཟེར་བ་དེ། རི་ཇན་ཟེར་བ་ན་ས་ཁུལ་ཟེར་བ་དེ་ལ་གོ་དགོས་རེད་བ། In the region ད་འབའ་པ་དང་གཅིག་འབའ་པའི་གཡས་གཡོན་ལ་ཡོད་པའི་ས་ཁུལ་དེ་ལ་རང་གོ་ན་འགྲིག་གི་རེད། ད་ང་ཚོ་ཤེས་བྱ་གཙོ་བོ་ང་ཚོ་བརྗོད་བྱ་ར་དེ་འབའ་པ་ཆགས་བསྡད་ཡོད་རེད་བ། དེར། Events ཟེར་བ་ཡིན་ན་ཨ་ནི་གོ་ཡ་མང་པོ་ཡོད་རེད་དེ། ད་ད་ལྟ་དེ་ལ་ཆབ་སྲིད་ཀྱི་གནད་དོན་དང་གཅིག་དེ་འདྲའི་ལ་གོ་ན་འགྲིག་གི་རེད། དམག་འཐབ་སོགས་འགྲོ་དེ་ཡོད་ར། དེ་འདྲའི་ལ་སྤྱིར་བཏང་ནམ་དུས་ཨི་ཝེན་ཊི་ཟེར་བ་ན་བྱེད་སྒོ་རྣམ་གཞག་དེ་འདྲའི་ལ་གོ་ཡ་ཡོད་རེད། དེ་ནས་དེ་ལ་ཁ་རེན་ཊི་ཟེར་བ་རེད། ད་ཁ་རེན་ཊི་ཟེར་དུས་ཙམ་པ་ལ་སྤྱིར་བཏང་ནམ་རྒྱུན་གོ་ཡ་མང་པོ་ཡོད་རེད། དེ་ལ་དཔེར་ན་ཁ་རེན་ཊི་ཨ་ཕེར་ཟེར་ལབ་དུས་ཙམ་པ་ལ་ད་ལྟའི་ཆབ་སྲིད་ཀྱི་གནས་སྟངས་ཡོད་ར། དེ་འདྲའི་ལ་གོ་ཡ་ཡོད་རེད། དེ་ནས་ཁ་རེན་ཊི་ཨི་ཝེན་ཊི་ལབ་ཡིན་ན་ཡང་ད་ལྟ་དང་གཅིག་ད་ལྟའི་གི་གནས་ཚུལ་དེ་འདྲའི་རང་ལ་གོ་ཡ་ཡོད་རེད། ད་དེ་རིང་དེ་ལ་ག་རེ་ཁ་རེན་ཊི་ཟེར་དུས་ཙམ་པ་ལ་ང་ཚོ་འདི་རྒྱ་མཚོ་ལ་སོགས་པའི་གི་རྦ་རླབས་དེ་འདྲ་ཡོད་རེད་བ། དེ་འདྲའི་ལ་གོ་ན་འགྲིག་གི་རེད། གོ་ཡ་ཅིག་ཡོད་རེད་བ། ད་དེ་ང་ཚོ་བོད་ཡིག་གི་སྐད་ཆ་བཤད་སྟངས་ནང་ལ་གཟུགས་ཅན་བཟོ་འདྲ་ཅིག་ཡོད་ར། དཔེ་འདྲ་བོ་ཅིག་སྦྱར་ནས། Current of the events ལབ་ཙམ་པ་ལ་དེ་དུས་སྐབས་ཀྱི་ཆབ་སྲིད་ཀྱི་རྦ་རླབས་བཟོ་འདྲ་ཅིག་ཆབ་སྲིད་ཀྱི་གནས་ཚུལ་གྱི་རྦ་རླབས་བཟོ་འདྲ་ཅིག་ཡོད་ར། དེ་འདྲའི་ལ་གོ་ན་འགྲིག་བྱས་ཙང་དེའི་གི་རྦ་རླབས་དེ་ག་རེ་ཟེར། Was simply too strong. ཨ་ནི་རྦད་དེ་ཤུགས་དྲག་ཆེན་པོ་ཡོད་རེད། རྩུབ་པོ་ཡོད་རེད། ད་ཆབ་སྲིད་ཀྱི་ག་རེ་ཟེར་དགོས་རེད། ད་ཅིག་རྙོག་འཛིང་དང་ཅིག་དམག་འཐབ་ལ་སོགས་པ་དེ་འདྲས་ཨ་ནི་རྦད་དེ་ཤུགས་ཆེན་པོ་ཡོད་རེད་ཟེར་བ་དེ་རེད། ད་སི་ཊོང་ཟེར་བ་ཡིན་ན་མཁྲེགས་པོ་རྩུབ་པོ་དེ་འདྲའི་ལ་གོ་དགོས་རེད། Too strong ལབ་པ་ཡིན་ན་ཧ་ཅང་མཁྲེགས་པོ་རྩུབ་པོ་རེད་བ། Simply too strong ལབ་དུས་ཙམ་པ་ཡང་བསྐྱར་དེ་ལ་ཅིག་ནན་བརྗོད་བྱས་པ་རེད། ད་དེ་ལབ་དུས་ཙམ་པ་ལ་དེའི་སྐབས་སུ་ཁོ་རང་བྱིས་པ་ཡིན་པའི་སྐབས་སུ་འབའ་པ་གི་གཡས་གཡོན་གྱི་ད་ས་ཆ་དེ་ཚོ་ལ་ཆབ་སྲིད་ཀྱི་ཅིག་རྙོག་དྲ། ཨ་ནི་དམག་འཐབ་ལ་སོགས་པ་དེ་འདྲའི་ད་ལྟ་མཚོ་ནང་གི་རྦ་རླབས་ཡིན་པ་ཡིན་ན་རྦད་དེ་གྲུ་གཟིངས་བཏང་མ་ཐུབ་པ་དེ་འདྲའི་ཡོད་རེད་ཟེར་བ་འདྲ་བ་རེད། Our people, the Khampas, have always deeply resented being ruled by outsiders, and there were repeated uprisings against the Chinese officials and troops in our area. ད་ང་ཚོ་མི་མང་ཟེར་བ་དེ། Our people, people ཟེར་བ་ན་མི་མང་རེད་བ། The Khampas ད་ལྟ་འགྲེལ་བཤད་བཟོ་འདྲ་ཅིག་ང་ཚོ་ཁམས་པ་མི་མང་ཟེར་བ་དེ། Have always deeply resented. ད་འདི་གི་ད་དུས་ཀྱི་འགྲོ་སྟངས་དེ་ང་ཚོ་ཕྱིན་ཟིན་པ། Past perfect, present perfect རེད་བ། བྱས་ཙང་ང་ཚོ་ཁམས་པ་མི་མང་གིས་ཨ་ནི་ག་དུས་ཡིན་ནའང་། Have always deeply, deeply, deep ཟེར་བ་ན་ང་ཚོ་གཏིང་ཟབ་མོ་རེད་བ། ད་deeply ཟེར་དུས་མ་གཏིང་ཟབ་མོ་ངང་ནས་བཟོ་འདྲ་ཅིག་གོ་དགོས། ད་བྱས་ཙང་resented ལབ་ཙམ་པ་ཨ་ནི་འཁོན་འཛིན་བྱེད་པ་རེད། ད་ཅིག་མི་ཅིག་ང་ལ་ཅིག་བྱས་སོང་། ད་ངས་ཁོ་རྦད་དེ་རྗེས་མ་ཏག་ཏག་བཟོ་གི་ཡིན་ཟེར་བ་ཅིག་ཡོད་རེད་བ། དེ་ལྟ་བུ་ཅིག་སེམས་ནང་ལ་ཨ་ནི་ཞེ་པོ་ཅིག་མ་རབས་ཁོག་བཅངས་བཟོ་འདྲ་ཅིག་བསམ་བློ་དེ་འདྲ་ཉར་བསྡད་པ། ད་འཁོན་འཛིན་བྱེད་དུས་ཨ་ནི་སྡང་འཛིན་དེ་འདྲ་ཤུགས་ཆེན་པོ་ཡོད་རེད་ཟེར་དེ་རེད། ག་རེ་ལ་ད་ཁོ་ཚོ་གི་འཁོན་འཛིན་ཆེན་པོ་འདུག Being ruled by outsiders. ཕྱི་མི་རེད་བ། ད་outside ཟེར་ན་ཕྱི་ཅིག Outsiders ལབ་ན་ཕྱི་མི་རེད། ཕྱི་མི་གིས་སོ་སོ་ལ་དབང་བསྒྱུར་བྱས་བསྡད་པ་དེ་being ruled. ད་འདི་གི་ད་དུས་ཀྱི་འགྲོ་སྟངས་ཡང་ཇེ་མང་ཡོང་གི་རེད། Being ruled. ཨ་ནི་ག་རེ་ཟེར་དགོས། ད་ཁམས་པ་མི་མང་གིས་ག་དུས་ཡིན་ཡང་ཕྱི་མི་གིས་སོ་སོ་ལ་དབང་བསྒྱུར་བྱས་བསྡད་པ་དེ་ལ་ཧ་ལས་པའི་གི་ད་ཅིག་འཁོན་འཛིན་ཤུགས་ཆེན་པོ་ཡོད་རེད་ཟེར་བ་དེ་རེད། And there were repeated uprisings against the Chinese troops and officials in the area. བྱས་ཙང་ཨ་ནི་ག་དུས་ཡིན་ན་དེ་ལ་ག་རེ་འདུག There were repeated uprisings. Uprising ཟེར་བ་ནི་ངོ་རྒོལ་ལ་གོ་དགོས་རེད། ཡར་ལངས་བྱེད་པ། ངོ་རྒོལ་བྱེད་པ། སྤྱིར་བཏང་rise ཟེར་བའི་ཚིག་དེ་ལ་བསམ་བློ་བཏང་བ་ན་ཉི་མ་ཤར་བ་དང་ཅིག་ཡར་ལངས་པ་དེ་འདྲ་ལ་གོ། Rise ཟེར་བ་ཡོད་ར། Uprising ལབ་དུས་ཙམ་པ་ལ་ད་ཡར་ལངས་ནས་ངོ་རྒོལ་བྱེད་པ་དེ་འདྲ་ལ་དེ་འདྲ་ལ་གོ། Repeated ལབ་དུས་ཙམ་པ་ལ་ཡང་ནས་བསྐྱར་དུ། ཐེངས་གཅིག་རང་མ་ཡིན་པ་ཡང་ནས་བསྐྱར་དུ་ཨ་ནི་སུ་ལ་ངོ་རྒོལ་བྱེད་དུས་ against the Chinese officials and troops in our region. ད་uprising གི་རྗེས་ལ་ཡང་ཕྲད་ཡོད་རེད་བ་ཡིན་གཅིག་དེ་ག་རེ་ཡོང་གི་རེད། against ཟེར་བ་དེ་ཡོང་གི་རེད། འགལ་ཟླ་ལ་ལངས་བསྡད་པ་དེ་འདྲ་ར། བྱས་ཙང་ཁོ་ཚོ་གི་ལངས་ཤུགས་ཡར་ལངས་བྱེད་དུས་ཙམ་པ་ལ་ལངས་ས་དེ་ག་རེ་རེད་ཤག་ལྡོག་ཕྱོགས་དེ་རྒྱ་ནག་གི་དཔོན་པོ་དེ་ཚོ་ལ་རེད་དོ། Chinese officials རྒྱ་ནག་གི་ལས་བྱེད་དཔོན་པོ། and troops དམག་མི། དེ་གི་ལས་བྱེད་དང་དཔོན་པོ་དང་དམག་མི་དེ་ཚོ་ག་བ་ལ་འདུག in our area ཨ་ནི་འབའ་ཐང་རང་ལ་ཡོད་བསྡད་པའི་གི་ནི་རྒྱ་ནག་གི་ལས་བྱེད་དང་ཅིག་དམག་དེ་ཚོ་ལ་ཁོ་ཚོ་ཡང་ནས་བསྐྱར་དུ་ཨ་ནི་ངོ་རྒོལ་བྱེད་ཀྱི་ཡོད་རེད། My father was active in the anti-Chinese resistance, and I grew up hearing stories of past battles and brave Khampa heroes. ད་ང་རང་གི་ཕ་རྒན། my father ངེད་ཀྱི་ཕ་རྒན་དེ་was active. ད་དེ་ལ་active ཟེར་བའི་གི་ཚིག་དེ་རེད། འདིའི་ཚིག་འདི་གི་མ་ཡིག་འདྲ་བོ་ཅིག་ཡོད་རེད་བ། ད་ཚིག་རྩ་འདྲ་བོ་དེ་act ཟེར་བའི་གི་ཚིག་འདི་ནས་ཡོང་བ་རེད། ང་ཚོ་action, active ཟེར་རྒྱུ་ར་དེ་འདྲ་བོ་རེད། ད་དེ་ལབ་དུས་ཙམ་པ་ལ་ལས་ཀ་ཅིག་བྱེད་པ། བྱ་བ་ཅིག་དངོས་སུ་སོ་སོ་ལུས་ངག་ཡིད་གསུམ་བེད་སྤྱོད་བཏང་ནས་ཅིག་བྱ་བ་དེ་ལ་ཕར་འཇུག་པ་ལ་ཨ་ནི་act ཟེར་ད་གོ་ར། ད་དེ་ལ་active ཟེར་དུས་ཙམ་པ་ལ་དེ་གི་བྱེད་ཚིག་adjective ར། བྱས་ཙང་ཁོ་རྦད་དེ་active ཡོད་རེད་ཟེར་དུས་ཙམ་པ་ལ་ད་ག་ཁ་ནས་བཤད་པ་ཙམ་མ་ཡིན་པ་ཨ་ནི་ཧུར་ཐག་འབད་ཐག་བྱེད་མཁན་གྱི་མི་ཅིག་རེད། ག་བ་ལ་ཧུར་ཐག་འབད་ཐག་བྱེད་ཀྱི་འདུག་ཁོ། In the anti-Chinese resistance. ད་རྒྱ་ནག་ལ་ངོ་རྒོལ་བྱས། resistance ལབ་དུས་ཙམ་པ་ལ་ངོ་རྒོལ་བྱས་པ་རེད། འགོག་རྒོལ་བྱས་པ། ངོ་རྒོལ་བྱས་པ། ཁོ་ཚོ་ཚུར་ཅིག་ལབ་ནས་དེ་ལ་མི་ཉན་པ་ཅིག་ཕར་ཅིག་བྱེད་ཡ་ཅིག་ཡོད་རེད་བ། དེ་ལ་གོ། དེ་ནི་དམག་རྒྱག་པ་ཡིན་ན་དེ་ཨ་རྒྱང་རྒྱང་རེད་བ། ད་ཕར་ངོ་རྒོལ་བྱེད་དུས་ཙམ་པ་ལ་ང་ཚོ་དངོས་སུ་ཅིག་ལས་ཀ་བྱས་ནས་བྱེད་ཡ་ཡོད་རེད། ཡང་ཁ་ནས་སྐད་ཆ་བཤད་ནས་བྱེད་ཡ་རེད། ད་ཁོ་གིས་གང་ཅིག་གི་ཐོག་ནས་དེ་འདྲའི་རྒྱ་ནག་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། ད་འདི་གི་ཚིག་ཅིག་འདི་ལ་བལྟས་པ་ཡིན་ན། anti ཟེར་བ་དེ་རེད། anti ཟེར་བ་གི་ཚིག་འདི་ལ་ཀློག་སྟངས་གཉིས་ཡོད་རེད། anti ལབ་ན་འགྲིག་གི་ཡོད་རེད། anti ལབ་ན་འགྲིག་གི་ཡོད་རེད། ད་འདི་ལབ་དུས་ཙམ་པ་ལ་མི་དགའ་བ། དགག་ཤུགས་སོགས་འགྲོ་གྱིན་འདུག་དེ་ན་རྒྱ་ནག་ལ་ངོ་རྒོལ་བྱེད་པ། རྒྱ་རྒོལ་བྱེད་པ་ཅིག་ར། དེ་ལ་རྦད་དེ་ད་ཧུར་བརྩོན་འབད་བརྩོན་ཞེ་པོ་བྱེད་མཁན་ཅིག་རེད་ངའི་ཕ་རྒན་དེ། And I grew up. Grew up ཟེར་དུས་ཙམ་པ་ལ་ད་འཚར་ལོངས་བྱུང་བ་རེད་བ། Grow ཟེར་བ་ན་སྤྱིར་བཏང་ཡར་འཚར་བ་རེད། མི་ཡིན་ན་འགྲིག་གི་རེད། སེམས་ཅན་ཡིན་ན་འགྲིག་གི་རེད། ཨ་ནི་རྩྭ་དང་རྩི་ཤིང་ཡིན་ན་འགྲིག་གི་རེད། ཚལ་ཡིན་ན་འགྲིག་གི་རེད། དེ་འདྲའི་ཚ་བོ་ལ་ག་རེ། Grow up. Grow ལབ་ན་འགྲིག་གི་རེད། ད་grow up ཟེར་བ་དེ་ཡང་ང་ཚོ་འཚར་ལོངས་བྱུང་བ་ལ་རང་ལབ་དགོས་རེད། ད་ཁོ་ག་འདྲའི་བྱས་ན་འཚར་ལོངས་བྱུང་ཤག Hearing stories of past battles. Hearing ཟེར་བ་ནི་ག་རེ། གོ་གི་གོ་གི་ཟེར་བ་ཅིག་རེད། ང་ཚོ་ཅིག་ཨ་ནི་འདས་པའི་གི་དམག་འཐབ་ཀྱི་ལོ་རྒྱུས་དང་གཅིག་ཨ་ནི་ཁམས་པའི་གི་དཔའ་བོ་བློ་སྟོབས་ཅན། Brave ཟེར་བ་དེ་བློ་སྟོབས་ཅན། བློ་ཁོག་ཅན་དེ་འདྲ་ལ་ཁམས་པ་heroes། Heroes ཟེར་ལབ་དུས་ཁམས་པའི་གི་དཔའ་བོ་བློ་སྟོབས་ཅན་དེ་འདྲ་དང་གཅིག་ཨ་ནི་འདས་པའི་གི་དམག་འཐབ་ཀྱི་སྒྲུང་མང་པོ་ཅིག་གོ་ནས་ང་རང་དེ་འདྲའི་གི་ཁྲོད་ལ་ནི་འཚར་ལོངས་བྱུང་བསྡད་ཡོད་པ་ཅིག་དེ་འདྲ་ཅིག་ཡིན། I can pinpoint fairly exactly the time I began to develop my first feelings about issues like independence, autonomy, and resistance. ད་ག་རེ་ལབ་སོང་། ང་རང་ཨ་ནི་ག་རེ་ལབ་སོང་། འདིར་དོ། ཨ་ནི་I can pinpoint. ད་དེ་ལ་pinpoint ཟེར་བའི་ཚིག་དེ་རེད། སྤྱིར་བཏང་ང་ཚོ་འདི་ཚིག་འདི་གཉིས་དུམ་བུ་གཉིས་འདྲ་བོ་ཅིག་སོང་བ་ཡིན་ན། དུམ་བུ་དང་པོ་དེ་ག་རེ་ཤག pin ཟེར་བ་དེ་རེད། Pin ཟེར་བ་ནི་ང་ཚོ་ཁབ་བཟོ་འདྲ་བ་ལ་དེ་འདྲ་ཡིག་གོ་ན་འདྲ། ད་ང་ཚོ་ཕ་ཡུལ་ལ་བ་ཡིན་ན་མཐེབ་ཁབ་ཟེར་བ་ཅིག་ཡོད་རེད། ཨ་ནི་ཁབ་ཀྱི་རྩེ་དེ་ཚོ་ལེབ་ལེབ་ཡིན་པ་ཅིག་ང་ཚོ་མཐེ་མོ་གིས་མར་མནན་པ་ཡིན་ན་ཏག་ཏག་འཛུལ་འགྲོ་ཡ་ཡིན་དེ་འདྲ་ཁབ་ཅིག་ཡོད་དེ། དེ་ལྟ་བུ་ལ་ཡང་pin ཟེར་བ་དེ་འདྲ་གོ་ཡ་རེད། Thumb pin ཟེར་གི་རེད། དེ་ལ་ང་ཚོ་མཛུབ་གུ་གིས་མནན་ནས་ཅིག་བེད་སྤྱོད་བཏང་ཡ་གི་ཁབ་ཅིག་ཡོད། དེ་ལ་གོ་ན་འགྲིག་གོ། དེ་ལྟ་བུ་ལ་pin ཟེར་བ་ལ་གོ་ན་འགྲིག་གོ་རེད་ནི། Point ཟེར་བ་ནི་རྩེ་ལ་གོ་གོ་རེད། ད་ལྟ་དེ་ལ་pinpoint ལབ་ཙམ་པ་ལ་ཧ་ལམ་མ་སོང་ན་ཁབ་ཀྱི་རྩེ་མོ་གི་བཙུགས་དུས་ཙམ་པ་ལ། ད་དཔེར་ན་ནག་ཐིག་ཅིག་ཡོད་པ་ན་ནག་ཐིག་ཆུང་ཆུང་འདི་སྒང་ལ་ཁབ་ཀྱི་རྩེ་མོ་བཙུགས་ཐུབ་པ་ན་ཏག་ཏག་འཛུགས་ཐུབ་གོ་ར། དེ་ལྟ་བུ་ཁོ་གིས་ནི་I can fairly pinpoint exactly the time. ད་དུས་ཚོད་ཅིག་ལ་མཛུབ་མོ་འཛུགས་དགོས་ན་ཁོ་གིས་དུས་ཚོད་ཏག་ཏག་མཛུབ་མོ་འཛུགས་ཐུབ་ཀྱི་འདུག་ཟེར་བ་དེ། Pinpoint exactly the time. ད་ཡིན་ན་ཡང་དེ་ལ་fairly ལབ་དོ། དེ་ལབ་དུས་ཙམ་པ་ལ་དཔེ་དང་བརྒྱ་ཆ་100་ནས་རྦད་དེ་བརྒྱ་ཆ་100་གཏན་འཁེལ་མེད་པ། ད་བརྒྱ་ཆ་90་ཙམ་ཅིག་ད་རྦད་དེ་ཨ་ནི་ངས་ཁོ་གི་དུས་ཚོད་དེ་ཏག་ཏག་ཅིག་བཤད་ཐུབ་ཀྱི་འདུག་ལ། ད་དཔེར་ན་1995་ཡིན་ན་འདྲ། 96་ཡིན་ན་ག་འདྲ་ཅིག་ཡིན་ན་རེད་བ། When I began to develop my first feelings about issues like independence, autonomy, and resistance. ད་ང་རང་ཆེས་ཐོག་མ་ཨ་ནི་ངོ་རྒོལ་དང་གཅིག་འགོག་རྒོལ་དང་གཅིག་དེ་ནི་རང་སྐྱོང་། Autonomy ཟེར་དུས་རང་སྐྱོང་རེད་བ། Independence རང་བཙན། བྱས་ཙང་issues ཟེར་བ་ན་གནད་དོན་དེ་འདྲ་ལ་གོ་རེད། ད་རང་བཙན་དང་གཅིག་རང་སྐྱོང་འགོག་རྒོལ་ལ་སོགས་པའི་གི་གནད་དོན་འདི་འདྲའི་གི་ཐད་ལ་ཟེར་བ་དེ་རེད། About ཟེར་དུས་ཙམ་པ་དེ་འདྲའི་གི་སྐོར་ལ། དེ་འདྲའི་གི་ཐད་ལ། Feeling ཟེར་བ་ན་ཚོར་བ་རེད་བ། Earliest ཟེར་བ་ན་ཚོར་བ་དང་པོ་ཚོར་བ་དང་ཤོས་དང་ཚོར་བ་ཐོག་མ་དེ་འདྲ་རེད། Develop ཟེར་བ་ན་ཚོར་བ་དེ་སྐྱེས་པ་དེ་འདྲ་ལ་གོ། སྤྱིར་བཏང་ང་ཚོ་develop ཟེར་བ་དེ་མང་པོ་གོ་ཡ་ཡོད་རེད། ཡར་རྒྱས་དང་ཅིག་དེ་འདྲ་དཔེ་མང་པོ་གོ་ཡ། ད་ད་ལྟ་འདི་ལ་ག་རེ་ཚོར་བ་དང་པོ་སླེབས་ཡ་ཅིག་ཡོད་རེད། དེ་ལ་གོ་ན་འགྲིག་གི་རེད། Begin ཟེར་བ་དེ་ང་ཚོ་འགོ་བཙུགས་པ་རེད་བ། བྱས་ཙང་ང་རང་ཆེས་ཐོག་མ་ཨ་ནི་རང་སྐྱོང་དང་གཅིག་རང་བཙན་མགོ་སྐོར་ལ་སོགས་པའི་གི་གནས་ཚུལ་འདི་འདྲའི་གི་ཐད་ལ་ཆེས་ཐོག་མའི་གི་ཚོར་བ་ཡོང་ཡ་གི་དུས་ཚོད་དེ། ཨ་ནི་ང་རང་གི་དུས་ཚོད་དེ་རྦད་དེ་ཏག་ཏག་ཤེས་ཐུབ་ཀྱི་འདུག་ཟེར་ཡ་འདྲ་བོ་དེ་ལ་ཅིག་གོ། I can pinpoint fairly exactly the time I began to develop my first feelings about issues like independence, autonomy and resistance. ད་འདི་གི་དུས་ཚོད་དང་པོ་དེ་ག་རེ་རེད་ཤག་བལྟས་པ་ཡིན་ན། ཁོ་དང་པོ་ཚོར་བ་ཡོང་ཡ་ཅིག་ཡོད་རེད་བ། རང་བཙན་དང་ཅིག་རང་སྐྱོང་དེ་འདྲ་གི་སྒང་ལ་ཚོར་བ་སླེབས་ཡ་དེ་ག་དུས་རེད་ཤག It was when Kelsang Tsering came to Batang in 1932. ད་འདི་གི་དུས་ཚོད་དེ་ག་དུས་རེད་འདུག་ཁོ་ལ་དང་པོ་ད་རང་སྲིད་རང་སྐྱོང་དང་གཅིག་དེ་ནས་རང་བཙན་དེ་འདྲ་གི་སྐོར་ལ་ཚོར་བ་དང་པོ་ཡོང་ཡ་གི་དུས་ཚོད་དེ་1932་ལོ་ལ་སྐལ་བཟང་ཚེ་རིང་ཨ་ནི་འབའ་ཐང་སླེབས་པའི་སྐབས་སུ་དེ་ནས་ང་དེ་གི་ཚོར་བ་དང་པོ་དེ་སླེབས་སོང་ཟེར་བ་དེ་རེད། ད་སྐལ་བཟང་ཚེ་རིང་ཟེར་བ་དེ་མ་ཁོ་རང་གི་འབའ་པ་ཕུན་ཚོགས་དབང་རྒྱལ་ཁོ་རང་ཆུང་དུས་ཀྱི་མི་ཚེ་ཁྲོད་ལ་ཡང་གལ་ཆེན་པོ་ཅིག་ཆགས་ཀྱི་འདུག I was 10 years old at the time. At the time ལ་ཙམ་པ་ག་རེ་རེད། དེ་དུས་ཟེར་བ་དེ་རེད། ད་དེ་དུས་ཟེར་བ་དེ་ག་རེ་གོ་ཡ་རེད། 1932་འབའ་པ་ལ་ཨ་ནི་སྐལ་བཟང་ཚེ་རིང་ཟེར་བ་དེ་འབའ་པ་དེ་དུས་དེ་རེད། བྱས་ཙང་སྐལ་བཟང་ཚེ་རིང་1932་ལོ་འབའ་པ་ལ་སླེབས་དུས་ཨ་ནི་ང་རང་རང་སྲིད་རང་སྐྱོང་དང་གཅིག་རང་བཙན་དང་གཅིག་དེ་འདྲའི་སྒང་ལ་ཨ་ནི་ཚོར་བ་དང་པོ་དེ་སླེབས་སོང་ཟེར་བ་དེ། དེ་དུས་ང་རང་ག་ཚོད་ཡིན་ཟེར་ལོ། I was 10 years old at the time. དེ་དུས་ང་ལོ་10་ལ་སླེབས་ཡོད་ཟེར་བ་དེ་རེད། བྱས་ཙང་ད་དེ་རིང་ང་ཚོ་འབའ་པ་ཕུན་ཚོགས་དབང་རྒྱལ་གྱི་མི་ཚེའི་ལོ་རྒྱུས་ནང་གི་དེབ་འདིའི་གི་ལེའུ་དང་པོ་གི་ང་ཚོ་སློབ་ཚན་གསུམ་པ་དེ་ཆགས་གོ། དེ་ནི་ངས་ད་གིན་གོང་ལ་བཤད་པ་ནང་བཞིན་ཨ་ནི་ད་དེབ་འདིའི་གི་འགྱུར་དེ་ཧ་ལས་པའི་ཡག་པོ་བྱུང་། རྒན་ཆུང་ཚེ་རིང་གི་བསྒྱུར་ཡོད་རེད་བ། ད་དེ་རིང་ང་ཚོ་འདི་གི་ཚན་པ་འདི་གཉིས་ཀྱི་དུམ་མཚམས་དེ་ངས་བོད་ཡིག་ནང་གི་དེབ་ཀྱི་ག་རེ་ཟེར་དགོས། ད་ཚན་པ་འདི་གཉིས་འདི་ལ་བཤུས་ནས་རྣམ་པ་ཚོ་ལ་བསྐུར་ཡ་ཡིན། ང་ཚོ་མཉམ་དུ་ཅིག་ཀློག་པ་ཡིན་ན། ད་འདིར་བོད་ཡིག་ནང་གི་ཚན་པ་འདི་འདིར་ང་ཚོ་མཉམ་དུ་ཅིག་ཀློག་པ་ཡིན་ན་རྣམ་པ་ཚོ་འགྲེལ་བཤད་རྒྱག་དགོས་མ་རེད་བ། ཨ་ནི་འགྱུར་ག་འདྲ་ཡོད་མེད་སོ་སོ་གིས་ཐག་གཅོད་རེད་བ། ང་རང་གི་བསམ་ཚུལ་ནང་ལ་འགྱུར་ཧ་ལས་པའི་ཡག་པོ་ཀློག་བདེ་བོ་དེ་འདྲ་འདུག་བསམ་གྱི་ཡོད་རེད། སྤྱིར་བཏང་བཙན་བྱོལ་ནང་ཚང་མས་ཧ་གོ་གི་རེད། ད་ནི་ང་ཚོ་འདི་ནས་མར་ཅིག་ཀློག་པ་ཡིན་ན། ང་ནི་སློབ་གྲྭ་དང་སློབ་སྦྱོང་ལ་དགའ་བའི་སྦྱང་བརྩོན་ཧུར་ཐག་ཞིག་ཀྱང་ཡོད། ངའི་ཕ་མས་ང་རང་བོད་ཡིག་ལ་བྱང་ཆུབ་པ་ཞིག་བཟོ་འདོད་ཡོད་སྟབས། འབའ་ཐང་དུ་དཔེ་མཛོད་ཐོག་མར་བསྐྲུན་མཁན་གྲྭ་ལོག་ཅིག་གི་ས་ནས་བོད་ཡིག་གི་སློབ་སྦྱོང་འཕར་མ་བྱེད་རྒྱུའི་བཀོད་སྒྲིག་བྱས། ངའི་གྲོགས་པོ་ཡག་ཤོས་ཤིག་ཡེ་ཤུའི་དྭ་ཕྲུག་གསོ་ཉར་ཁང་དུ་ཡོད་སྟབས། ངས་ཡེ་ཤུའི་ཆོས་སྤེལ་མཁན་གྱིས་བོད་སྐད་དུ་བསྒྱུར་བའི་ཡེ་ཤུའི་ཆོས་གཞས་དང་ནུབ་ཕྱོགས་པའི་སྒྲུང་གཏམ་མང་པོ་ཤེས་ཀྱི་ཡོད། ངས་ཡིད་དབང་འཕྲོག་པའི་གླུ་གཞས་ཁུ་སིམ་གྱི་མཚན་མོ་དང་ཨ་ལི་བཱ་བཱའི་སྒྲུང་གཏམ་ལྟ་བུ་དྲན་གསོ་གི་འདུག་ད་འདི་ལ་ཡི་གེ་བསྒྱུར་དུས་ཙམ་པ་ལ་དཔེ་ཡག་པོ་བསྒྱུར་འདུག་ཚན་པ་འདི་དཔེར་ན་ངའི་ཡིད་དབང་འཕྲོག་པའི་གླུ་གཞས་ལབ་སོང་། ཁུ་སིམ་གྱི་མཚན་མོ། ད་ཡིད་དབང་འཕྲོག་པ་ཟེར་ཡ་དེ་ད་གིན་དབྱིན་ཇི་གི་ཚིག་ག་རེ་སླེབས་སོང་། Delighting ཟེར་བ་དེ་རེད། ཡིད་དབང་འཕྲོག་པ། སོ་སོ་རྦད་དེ་གཞས་དེ་ལ་སྣང་བ་ཕྱིན་པ། དབྱིངས་ཞུགས་པ་ཅིག་ཡོད་ར། དེ་ལ་བྱས་ཙང་བསྒྱུར་སྟངས་དཔེ་སྙིང་རྗེ་བོ་བསྒྱུར་སྟངས་འདི་ལྟ་བུ་སོ་སོ་ད་ཡི་གེ་བསྒྱུར་མཁན་དེ་འདྲ་ནི་འདི་ལྟ་བུ་ལ་བློ་སྐྱེད་མང་པོ་ཡོད་རེད་བསམ་གྱི་འདུག་དུས་སྐབས་དེའི་རིང་ང་ལ་ནམ་རྒྱུན་ཧ་ལམ་རྒྱུན་ལྡན་གྱི་བྱིས་པའི་དུས་སྐབས་ཤིག་དུས་སྐབས་སྐྱིད་པོ་ཞིག་འབྱུང་ངེས་པར་ལྟར་སྣང་ཡང་། སྐབས་དེའི་ས་གནས་ཀྱི་དོན་རྐྱེན་ཁག་ནི་ཧ་ཅང་དྲག་རྩུབ་ཅན་ཡིན། དེ་ཡང་ང་ཚོའི་མི་མང་སྟེ། ཁམས་པའི་སེམས་ནང་། ཁམས་པ་ཚོའི་སེམས་ནང་ཕྱི་མིས་དབང་བསྒྱུར་བྱེད་པར་འཁོན་འཛིན་ཟབ་མོ་ཡོད་ཅིང་། ང་ཚོའི་ས་ཁུལ་དུ་རྒྱ་ནག་གི་ལས་བྱེད་དང་དམག་དཔུང་ལ་ངོ་རྒོལ་ལས་འགུལ་རྒྱུན་མཐུད་དུ་འབྱུང་མུས་ཡིན། ངའི་ཕ་ནི་རྒྱ་རྒོལ་གྱི་ལས་འགུལ་ལ་ཧུར་སེམས་ཅན་ཞིག་ཡིན་ཞིང་། ང་རང་དངོས་བྱུང་གི་དམག་འཐབ་དང་བློ་སྟོབས་ཆེ་བའི་ཁམས་པ་དཔའ་བོ་ཚོའི་ལོ་རྒྱུས་གོ་ཐོས་འོག་འཚར་ལོངས་བྱུང་། ངས་རང་བཙན་དང་རང་སྐྱོང་མགོ་སྐོར་ལྟ་བུའི་གནད་དོན་གྱི་ཐད་དུ་རང་གི་སེམས་ཚོར་ཐོག་མར་གཡོ་བའི་དུས་སྐབས་དེ་འཁྲུལ་བ་མེད་པར་ཏག་ཏག་གསལ་པོ་བརྗོད་ཐུབ། དེ་ནི་ཕྱི་ལོ་1932་ལོ་ནང་སྐལ་བཟང་ཚེ་རིང་ཐོག་མར་འབའ་ཐང་དུ་ཡོང་སྐབས་ཡིན་ཞིང་། དེ་དུས་ང་ལོ་10་ལ་སོང་ཡོད། ད་བྱས་ཙང་ང་ཚོ་དེ་རིང་དབྱིན་ཇིའི་ནང་ལ་ཀློག་ཡག་གི་ཚན་པ་འདི་གཉིས་ཀྱི་འགྱུར་དོན་འདིར་འགྱུར་ཧ་ལས་པའི་ཡག་པོ་འདུག་ཧ་ལམ་མ་སོང་ན་ཅིག་བོད་ཡིག་ནང་ལ་རང་བྲིས་བཞག་པའི་བཟོ་འདྲ་བ་ཅིག་འདུག་དེ་རེད། དེ་ནས་དེ་རིང་ང་ཚོ་སློབ་མཚམས་འདི་ནས་བཞག་གི་ཡིན། ཨ་ནི་མ་འོངས་པའི་ཡང་ང་ཚོ་དཔེ་ཀློག་གི་སློབ་ཚན་ནང་ལ་ཚན་པ་གཉིས་གཉིས་ཀྱི་ནང་སྐབས་སྐབས་ལ་ཁྲིད་པ་ཡིན་ན་ཡང་རྣམ་པ་ཚོ་ལ་ཐུགས་ཕན་གསོ་གི་རེད་བསམ་འདུག་བྱས་ཙང་ཨ་ནི་དེ་རིང་གི་སློབ་ཚན་འདི་སོ་སོ་ལ་ཕན་ཐོགས་པོ་དང་ཅིག་ཨ་ནི་ཅིག་བློ་སྐྱེད་རག་པ་དེ་འདྲ་བྱུང་བ་ཡིན་ན། ཨ་ནི་སོ་སོ་གྲོགས་པོ་གྲོགས་མོ་ངོ་ཤེས་པ་དེ་འདྲ་ལ་ཡང་བརྒྱུད་སྐུར་གནང་རོགས་བྱེད། ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ལ་ཡང་བསྐྱར་མཇལ་ཡོང་།